ཤ་ལགས་བསྟན་འཛིན་དཔལ་ལྡན་ལགས། དེ་རྗེས་ལ་ས་གནས་གཞོན་ནུ་ཚོགས་དུས་གཞོན་ནུ་ཚོགས་གཙོ་ཚེ་རིང་དཔལ་ལྡན་ལགས་ནས་ཐུགས་རྗེ་ཆེ་གསུང་བཤད་གནང་རྒྱུ། དབྱིན་སྐད་ཐོག་ནས་ཞུ་ཆོག་པ་ཅིག་ད་ལྟ་ངའི་གི་སྤྱིར་བཏང་དེ་རིང་ངའི་གི་ངོས་གཏམ་སྐད་ཆ་བཤད་དེ་ནི་གལ་པོ་ཅིག་མེད། Yes, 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 Carlos. དེ་རིང་ང་ཚོའི་གི་བོད་པའི་གི་གཞོན་སྐྱེས་ཀྱི་འགན་ཅིག་འཁྱེར་བྱས་ནས་འདུག་སེ་སླེབས་ཡོང་ཙམ་པ་ལ་ཐོག་མར་དེ་ལ་ཐུགས་རྗེ་ཆེ་ཞུ་ཞུ། ད་སྤྱིར་བཏང་ངས་ང་ཚོ་བོད་པའི་གི་སོ་སོའི་བོད་རིགས་ཀྱི་སོ་སོའི་རྒྱལ་ཁབ་མི་རིགས་ཤིག་ལ་འཐབ་རྩོད་བྱེད་ཙམ་པ་ངས་ཐུགས་རྗེ་ཆེ་ཞུ་དགོས་མེད་ལ་ནམ་ཞག་གི་ངས་ལབ་བསྡད་ཡོད། ད་ཡིན་ན་ད་རིང་དེ་ལ་ང་ཚོ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སོ་སོའི་འགན་སོ་སོས་འཁྱེར་བྱས་ནས་འདུག་སེ་དེ་ལ་སོ་སོའི་གི་གྲ་སྒྲིག་བྱེད་བྱས་ནས་རྒྱལ་ཁབ་དང་མི་རིགས་འཐབ་རྩོད་ཀྱི་ཆེད་དུ་སྐད་ཆ་བཤད་ག་སླེབས་ཡོང་ཙམ་པ་ལ་དེ་ཡང་ང་ཚོ་ལ་ཚོར་བ་གསར་བ་ཅིག་དང་ནུས་པ་གསར་བ་ཅིག་རྒྱ་ནག་གཞུང་ལ་ཡང་ད་ལན་དཔེ་གསལ་བོ་ཅིག་ང་ཚོའི་གི་འཐབ་རྩོད་ཀྱི་བརྒྱུད་རིམ་ནང་ལོགས་ལ་རྒན་གཞོན་བར་གསུམ་ཆ་ཚང་གི་འགན་འཁྱེར་གྱི་ཡོད། ནུས་པ་འདི་ཡོད་དང་ཆིག་སྒྲིལ་གྱི་ནུས་པ་ཡོད་ལས་འདི་གཟི་བརྗིད་སོང་ཙམ་པ་ལ་འདི་ངས་ཚིག་སྐར་མ་2-3་ཅིག་གི་སྐད་ཆ་བཤད་ན་དྲན་སོང་། ད་འདི་ངས་དབྱིན་སྐད་ཐོག་ཞུ་ཆོག་པ་ཅིག First of all, I would like to thank each and everyone, the speakers who gathered here and they shared their views, their thoughts, what they feel about our own country, on our own people's struggle, especially the Tibet's independence. ང་ཚོས་བོད་རྒྱལ་ཁབ་དང་རང་བཙན་དམིགས་བསལ་གྱི་སོ་སོའི་གཞོན་སྐྱེས་ཀྱི་ད་ལྟ་བོད་རྒྱལ་ཁབ་སླར་གསོ་བྱེད་དགོས་ཀྱི་འདུག་ནུས་པ་དེ་འདུག་སྟོན་ཡོང་ཙམ་པ་ལ་ང་ཚོ་ཆ་ཚང་གི་འགན་འཁྱེར་བའི་ཐོག་འདི་ག་ལ་ནུས་པ་ཤུགས་ཆེ་སྤུངས་ཐུབ་ཡ། མ་འོངས་པ་ལ་ད་མ་འོངས་པ་ལ་ང་ཚོའི་ནམ་ཞག་རྒྱུན་དུ་ལབ་བསྡད་ཡོད་རེད། བོད་མ་འོངས་བོད་ཀྱི་སོན་རྩ། ད་ང་ཚོ་མ་འོངས་བོད་ཀྱི་སོན་རྩ་ད་ལྟ་དེ་ལ་ཡོད་སྐྱོ་གི་ད་དེ་རིང་གསུང་བཤད་གནང་མཁན་ཁོང་རྣམ་པ་10་ལྷག་ཞིག་རེད། དེ་ཡིན་ཡང་དེ་ནང་དེ་རིང་མང་པོ་ཞེ་པོ་ཅིག་འཛོམས་འདུག་དེ་ལ་ངས་རྗེས་སུ་ཡི་རང་དང་བསྔགས་བརྗོད་ཞུ་བའི་ཐོག་ནས་ཁྱེད་ཚོ་ཚང་མ་ང་ཚོ་ཚང་མ་སྤྱིར་བཏང་ང་ཇེན་ཛི་ནང་ཚུད་ཡོད་མ་རེད། ང་མི་ལེ་ནི་ཡམ་བྱས་ཡིན་ཡང་ང་ད་ལྟ་ཇེན་ཛི་ད་བོད་ཀྱི་གཞོན་ནུ་ལྷན་ཚོགས་ལ་བསམ་པ་ལ་གཞོན་ནུའི་གི་སྒྲིག་འཛུགས་ནང་ལོགས་ལ་བཤད་སྲོལ་ཅིག་ཡོད། གཞོན་ནུའི་གི་ལོ་ཚད་དེ་ལོ་14་གི་ཡ་འདབ་ཆ་ཚང་ལོ་14་གི་ཡ་འདབ་ཆ་ཚང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ཚོགས་མི་བྱེད་ཆོག་གོ། དེ་ག་རེ་རེད་ན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་བསམ་བློའི་འཁྱེར་སོའི་ནང་ལོགས་ལ་ལོ་གི་ཆ་ནས་གཞོན་གྱི་ཡོད་རེད། སེམས་ཀྱི་ཆ་ནས་གཞོན་གྱི་ཡོད་རེད། ནུས་པ་གི་ཆ་ནས་གཞོན་གྱི་ཡོད་རེད། ཇི་སྲིད་གཞོན་ནུའི་གི་ཨ་ནི་ད་ལྟའི་ཚོགས་མི་ནང་ལོགས་ལྟ་དེ་ན་ལོ་80་བྱས་པ་དེ་འདྲ་ཡོད་རེད། ལོ་80་ལས་མང་བ་བྱེད་མཁན་དེ་འདྲ་ཡོད་རེད། ཁོ་ཚོའི་གི་སོ་སོའི་ལོ་དེ་80་ཡིན་ནའི་སོ་སོའི་གི་བསམ་བློ་འཐབ་རྩོད་ཀྱི་ནུས་པ་དེ་གཞོན་སྐྱེས་ཅིག་གི་ནུས་པ་ཡོད་ཙམ་པ་ལ་དེ་ཡིན་ཙམ་པ་གཞོན་ནུ་སྒྲིག་འཛུགས་ངོས་ནས་ལོ་14་ཡན་འདབ་ཆ་ཚང་ཅིག་གཞོན་ནུ་ཡིན་ན་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ནང་ལོགས་ལ་14་ནས་ཡན་འདབ་རྒན་གཞོན་བར་གསུམ་ཆ་ཚང་ཡོད་ཙམ་པ་ལ་དེ་བྱས་ནས་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ཀྱི་གཞོན་སྐྱེས་ལབ་ཡ་དེ་དེ་འདྲས་སེ་ན་ཆགས་འདུག་གོ། ད་ད་ལྟ་དམིགས་བསལ་གྱི་ངས་ཞུ་ཡ་ཅིག་ལ་ང་ཚོའི་ཉེ་ཆར་བོད་ཀྱི་གཞོན་ནུ་ལྷན་ཚོགས་སྤྱི་ཁྱབ་དབུས་རྒྱུན་ལས་ཁང་གི་ངོས་ནས་ང་ཚོའི་ད་ལྟ་སྤྱི་ཚོགས་དྲ་རྒྱའི་ངོ་དེབ་ནང་ལོགས་ལ། Fake God Tibet ལབ་ནས། དེང་སང་འཛམ་བུ་གླིང་ཁྱོན་ཡོངས་ལ་རྒྱ་ནག་དགྲ་བོ་རྒྱ་དམར་གཞུང་གིས་སྤྱི་ཚོགས་དྲ་རྒྱའི་སྤྱི་ཚོགས་དྲ་ལམ་གྱི་བརྒྱུད་ནས་གནས་ཚུལ་རྫུན་མ་བཟོ་ཡ། གནས་ཚུལ་དངོས་གནས་ཡིན་པ་དེ་རྫུན་མ་བཟོ་ཡ། གནས་ཚུལ་མེད་པ་ཅིག་གསར་བ་བཟོ་ཡ། དེ་འདྲ་མང་པོ་ཞེ་པོ་ཅིག་གནང་བསྡད་ཡོད་རེད། བྱེད་བསྡད་ཡོད་རེད། དེ་ཚོ་ཆ་ཚང་ཅིག་ད་དེང་སང་ང་ཚོ་དམིགས་བསལ་གྱི་གཞོན་སྐྱེས་འཕྲུལ་ཆས་ད་དེང་སང་འཕྲུལ་ཆས་ཀྱི་འཛམ་བུ་གླིང་འཕྲུལ་ཆས་ཀྱི་དུས་སྤྱི་ཚོགས་དྲ་རྒྱའི་གི་དུས་ཚོད་ཡིན་དུས་ཙམ་པ་ལ་ང་ཚོའི་གི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ང་ཚོའི་གི་Fake God Tibet ལབ་ནས་ང་ཚོའི་གི་Facebook page ཡོད་རེད། འདི་ནང་ལོགས་ལ་ང་ཚོའི་གི་ད་ད་ལྟའི་ང་རང་ཚོ་བོད་པའི་ལོ་རྒྱུས་རེད། ང་རང་ཚོ་བོད་པའི་གི་སྒང་ལ་གནས་ཚུལ་མང་པོ་ཞེ་པོ་ཅིག་ང་ཚོས་མཁོ་སྒྲུབ་བྱེད་བྱས་ནས་ད་རི་མོ་ཅིག་འདུག་བླུགས་བསྡད་ཀྱི་རེད། འདིའི་ནང་ལོགས་ནས་ལྟ་བྱས་ནས་ཨ་ནི་ནམ་རྒྱུན་རྒྱ་ནག་དགྲ་བོ་རྒྱ་དམར་གཞུང་གིས་འཁྱོག་བཤད་བྱེད་བསྡད་ཡ་ང་ཚོའི་སྤྱི་ཚོགས་དྲ་རྒྱའི་ནང་ལྟ་བསྡད་ན་ང་ཚོ་དེང་སང་spam account ལབ་ཡོད་ར། ཨེ་ཀའུན་རྫུན་མ་མང་པོ་ཞེ་པོ་ཅིག་གིས་ཨ་ནི་མཆན་རྒྱག་ཡ་ཅོ། ང་ཚོའི་བོད་པའི་གནས་ཚུལ་སྒང་ལ་གནས་ཚུལ་འདི་མ་རེད་རྫུན་མ་རེད་ལབ་ད་མང་པོ་ཞེ་པོ་མཐོང་གི་ཡོད་རེད། ད་ཆ་ཚང་ཧ་གོ་གི་ཡོད་རེད། དེ་ཙམ་པ་ང་ཚོའི་གཞོན་ནུ་སྒྲིག་འཛུགས་ངོས་ནས་ཨ་ནི་ང་ཚོས་ད་ལྟ་ལས་གཞི་འདི་འགྲོ་དང་འགྲོ་མུས་རེད། འདི་ནང་ལོགས་ལ་ང་ཚོ་ནམ་རྒྱུན་གཞོན་སྐྱེས་དང་བླངས་ཁག་ཁ་ཤས་ཤིག་ཁོང་ནམ་ཞག་རྒྱུན་དུ་སླེབས་བསྡད་ཀྱི་འདུག་དེ་ཙམ་པ་ད་ལྟ་དེ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་འཛོམས་ཡོད་ཙམ་པ་ལ་ང་ཚོའི་གི་ད་ལྟ་འདི་ལས་གཞི་འདི་འགྲོ་དང་ད་ལྟ་Woodside གི་ད་ལྟ་ཀརྨ་པ་Society ཡོད་དེ་གི་ད་ལྟ་གཤམ་འོག་གི་ཁང་པ་ལ་ང་ཚོས་ཀྱི་ད་ལྟ་ལས་ཁུངས་དེ་བཙུགས་ནས་བཞག་ཡོད། འདི་ཙམ་པ་ལ་གཞོན་སྐྱེས་མང་པོ་ཞེ་པོ་ཅིག་སོ་སོའི་འགན་འཁྱེར་བྱས་ནས་དེ་ནང་ལོགས་མཉམ་ཞུགས་བྱེད་ཐུབ་ན་ང་ཚོས་སོ་སོའི་བོད་པའི་ལོ་རྒྱུས་སྒང་ལ་རེད། ཨ་ནི་གོ་རྟོགས་སྤེལ་སྒང་ལ་ནམ་རྒྱུན་ང་ཚོ་ད་online fight ལབ་ཀྱི་རེད་བ། Physically ཡོང་དགོས་པའི་ཅིག་online fight ཞུ་བྱས་ཡོད་ད་དེང་སང་། དེ་ཙམ་པ་ལ་ང་ཚོས་online བརྒྱུད་བྱས་ནས་སྤྱི་ཚོགས་དྲ་རྒྱའི་བརྒྱུད་བྱས་ནས་ཨ་ནི་མཆན་བྲིས་ཡ་རེད། ཨ་ནི་སོ་སོའི་ལོ་རྒྱུས་ཀློག་ཡ་རེད། ཨ་ནི་དེང་སང་དམིགས་བསལ་ང་ཚོ་ང་རང་ཚོ་བོད་རྒྱལ་དར་འདི་བེད་སྤྱོད་བྱེད་ཐུབ་ན་ང་ཚོ་བོད་རྒྱལ་དར་གྱི་emoji འདི་ཡོད་བསྡད་པ་རེད། འདི་ཙམ་པ་འདི་ཚོ་དེང་སང་མཆན་རྫུན་མ་མང་པོ་ཞེ་པོ་བྲིས་ཡོང་གི་འདུག་དེ་ཚོ་སྒང་ལ་ང་ཚོས་འདི་ཚོ་རྒྱ་ནག་གཞུང་གིས་ང་ཚོའི་བོད་པའི་གི་ལས་འགུལ་སྤེལ་སྐབས་ལ་ཁོང་ཚོ་ཕོག་གི་ཡོད་པ་དེ་དཔེ་ངོ་སོ་བདེ་བོ་རེད། ད་འདི་ང་ཚོ་ཧ་གོ་དགོས་རེད། རིགས་གཅིག་ལས་ད་ང་ཚོས་བྱས་ནས་ག་རེ་བྱེད་དགོས་རེད། ཁོང་ཚོ་ག་རེ་ཁྱད་པར་བཟོ་རེད། ཆུང་ཙག་སྤྱི་ཚོགས་དྲ་རྒྱའི་བརྒྱུད་ལམ་ནང་ང་ཚོ་ལྟ་དེ་ད་ཁོང་ཚོ་ལ་ང་ཚོའི་གི་ལས་འགུལ་ཅིག་སྤེལ་ན་ཁོང་ཚོ་ཡོད་དོ། ད་ལྟ་རྫུན་མ་མང་པོ་ཞེ་པོ་ཅིག་བཟོས་ཀྱི་མཆན་བཏང་ཡ་འགོ་བཙུགས་གི་འདུག་དེ་ཚོ་ཆ་ཚང་ཅིག་ག་རེ་རེད། རྒྱ་ནག་གཞུང་གིས་ང་ཚོ་ དགྲ་བོ་རྒྱ་དམར་གཞུང་གིས་ང་ཚོའི་གི་ལས་འགུལ་སྤེལ་བསྡད་དེ་ཚོ་ཆ་ཚང་དོ་སྣང་བྱེད་དགོས་ཀྱི་ཡོད་བ། ཁོ་ཚོ་ལ་གནོད། ཁོ་ཚོ་ལ་འདི་གི་གནས་ཚུལ་ཞིག་སྤྲད་ཀྱི་ཡོད་པ་ཁོ་ཚོ་དཔེ་གསལ་བོ་རེད། དེ་ཙམ་པ་ལ་ང་ཚོའི་གི་དམིགས་བསལ་གྱི་གཞོན་སྐྱེས་ཁྱེད་རྣམ་པ་དེ་དེ་རིང་མང་པོ་ཞེ་པོ་ཅིག་འཛོམས་ཤག་ཨ་ནི་ང་ཚོའི་གཞོན་ནུ་ལྷན་ཚོགས་སྒྲིག་འཛུགས་ངོས་ནས་ད་ལྟ་ཕེ་སི་བུག་གི་པེ་ཇི། ད་ལྟ་ཆ་ཚང་ཕོན་ཡོད་ར། Everyone have phone, right? So can you check your Facebook and text Fact Guards Tibet? Fact Guards Tibet. འདི་གི་ད་ལྟ་ཝེབ་སའིཊ་དང་ད་ལྟ་འདི་ཚོ་ཆ་ཚང་ཅིག་ང་ཚོས་ཉོས་ཟིན་པ་ཡིན། ད་ལྟ་ཕེག་གྷར་གྱི་བདག་དབང་དེ་ཕེག་གྷར་ཊི་བེཊ་གྱི་བདག་དབང་དེ་ཆ་ཚང་ང་རང་ཚོ་བོད་པ་རང་ལ་ཡོད། དེ་ང་ཚོས་ཀྱི་ཆ་ཚང་ཅིག་ཉོས་ཟིན་པ་ཆགས་བསྡད་ཡོད། ཨ་ནི་འདི་ཙམ་པ་ལ་ད་ལྟའི་ང་ཚོས་ཀྱི་སྤྱི་ཚོགས་ཀྱི་ཕེ་སི་བུག་ནང་ལོགས་ལ་ཡོད། ད་མུ་མཐུད་བྱས་ནས་ང་ཚོས་ཀྱི་ཝེབ་སའིཊ་རེད། ཨ་ནི་གཞན་པ་བརྒྱུད་བྱས་ནས་འདུག་སླེབས་ཡོང་གི་རེད། ཨ་ནི་འདི་ནང་ལོགས་ལ་ང་ཚོས་དམིགས་བསལ་གྱི་གཞོན་སྐྱེས་དེ་སྒང་ལ་འགན་འཁྱེར་རོགས་བྱེད་ལབ་ནས་རེ་བ་ཞུ་ཡ་ཡིན། ཨ་ནི་ང་ཚོའི་གི་ལས་ཁུངས་འདི་ད་ལྟ་ཝུཌ་སའིཌ་གི་སའིཌ་ལ་ད་ལྟ་ཀརྨ་པ་གི་འདི་སོ་སའི་ཊི་ཡོད། འདི་བིལ་ཌིང་གི་བེ་སི་མེན་ཊི་ལ་ཡོད། ཨ་ནི་དེ་ལ་དུས་ཚོད་སྟོང་པ་སོ་སོའི་གི་དུས་ཚོད་སྟོང་པ་ཡོད་ན་ཕ་གི་ངེས་པར་དུ་ཡོང་བྱས་ནས་ཨ་ནི་སོ་སོའི་འགན་འཁྱེར་བྱས་ནས་འདི་ནས་ཡང་སློབ་སྦྱོང་བྱེད་ཡ་དེ་འདྲ་ཡོད། དེ་ཚོ་ཅིག་གསལ་བསྒྲགས་ཤིག་ཞུ་ན་དྲན་སོང་། ཨ་ནི་མཐའ་དོན་ད་ང་རང་ཚོ་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་ཞིང་ཨ་ནི་བོད་གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་ལམ་བཅས། ཨོ་ཀེ། གཞིས་བྱེས་མཉམ་འཛོམས་ཡོང་བའི་སྨོན་འདུན་བཅས། བོད་རྒྱལ་ལོ། བོད་རྒྱལ་ལོ། ད་ལྟ་ཕེག་གྷར་གྱི་སི་པེ་ལིང་དེ་འདི་ལྟར། FACT Fact GUARD Guard and Tibet། དེ་རེད། ཨ་ནི་འདི་བརྒྱུད་སྤེལ་བྱེད་རོགས་གྱིས། དེ་ནང་ལོགས་ལ་ང་ཚོས་གནས་ཚུལ་མང་པོ་ཞིག་ད་ལྟ་ང་ཚོས་ཕྱོགས་སྒྲིག་བྱས་དང་བྱེད་མུས་ཡིན། ད་ང་ཚོས་བོད་རྒྱལ་ཁབ་དང་ལོ་རྒྱུས་འདུག་སྟངས་ཚོ་དཔེ་མི་སྲིད་ཁྱོན་ཆེན་པོ་རེད། ད་འདི་ནང་ལོགས་ལ་ང་ཚོས་གནས་ཚུལ་མང་པོ་ཞིག་མཁོ་སྒྲུབ་བྱས་བྱས་ནས་དེ་ནང་ལོགས་བླུགས། ཨ་ནི་འདི་གཞོན་སྐྱེས་ཆ་ཚང་གིས་བེད་སྤྱོད། ང་ཚོ་ད་བོད་རིགས་སུ་གིས་བེད་སྤྱོད་བཏང་ན་འགྲིག་གོ། ཆེས་དམིགས་བསལ་གྱི་སྤྱི་ཚོགས་དྲ་རྒྱའི་བརྒྱུད་ནས་ད་ང་ཚོའི་དྲ་དམག་ལབ་ཡོད་རེད་བ། དྲ་དམག་རྒྱག་ཙམ་པ་འདི་ཚོ་fight in a social media way ལབ་ཡོད། སོ་ཤལ་མི་ཌི་ཡ་བརྒྱུད་ནས་ང་ཚོ་དམག་རྒྱག་ཡ་བྱོས་ར་དེ་ཡིན། ཨ་ནི་ཐུགས་རྗེ་ཆེ། བོད་རྒྱལ་ལོ། བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བོད་རང་བཙན་རྒྱལ་ལོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བོད་རང་བཙན་གཙང་མ་ཡིན། རྒྱ་དམར་བོད་ནས་ཕར་རྒྱུགས་ཤིག་ཐུགས་རྗེ་ཆེ།